ད་དེ་ནས་སྐབས་གསུམ་པ་རེད། གོང་དུ་དེ་ནས་དེ་རེད་བ་ག་སོ་རེད། དེ་ནས་རྒྱུ། འབྲས་བུ་རྣམ་མཁྱེན་བཤད། རྒྱུ་ལམ་ཤེས་བཤད། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་ད་རྩ་བའི་ས་བཅད་གསུམ་པ་རྣམ་པར་དག་བྱེད་གཞི་ཤེས་བཤད་པ་རེད། གཞི་ཤེས་ཟེར་དེ་གོང་དུ་མང་པོ་ཕྱིན་ཚར་སོང་། ད་ལྟ་དེ་གཞི་བདག་མེད་པར་མངོན་སུམ་དུ་རྟོགས་པའི་བྱང་སེམས་ཀྱི་ཡེ་ཤེས། བྱང་སེམས་ཀྱི་ཡེ་ཤེས་རེད། འདི་ལ་སྦྱར་དགོས་རེད། དེ་བཤད་པ་ལ་རྩ་བའི་ས་བཅད་གསུམ། འབྲེལ་དགོས་པའི་མཚམས་སྦྱར། གཞི་ཤེས་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་མཚམས་སྦྱར་བ་རེད། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ཤེས་པར་ཡོངས་སུ་ཤེས་པ་མེད་པས་ཟེར་ན་རྟགས། ཐམས་ཅད་ཤེས་པ་ཉིད་ནི་ཟེར་ན་ཆོས་ཅན། ཆོས་ཅན་མ་འདི་སྒྲུབ་ཆོས་རེད། ཆོས་ཅན་ཁ་བཀང་ཡ་རེད། བྱས་ཙང་ཐམས་ཅད་ཤེས་པ་ཉིད་ནི་ཟེར་ན་དང་པོ་ལ་བཤད། ཨ་ནི་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཟེར་ན་རྟགས་ལ་བཤད། ཆོས་ཅན་ཁ་བཀང་། ད་ཆོས་ཅན་དེ་མགོན་པོ་བྱམས་པ་རེད། མདོར་ན་མགོན་པོ་བྱམས་པས་ཐམས་ཅད་ཤེས་པ་ཉིད་དེ། ལམ་ཤེས་ཀྱི་འོག་ཏུ་དེ་ནི་རྣམ་པར་དག་བྱེད་གཞི་ཤེས་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། ག་རེ་ཡོད་རེད་ཟེར་དུས། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཏེ། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ། ལམ་ལེགས་པར་ཤེས་པ་ལ་དང་པོ། སྤང་བྱ་མཚན་འཛིན་མི་མཐུན་ཕྱོགས་དེ་ཤེས་དགོས་ཀྱི་ཡོད་རེད། མཚན་མེད་རྟོགས་པའི་ཤེས་རབ་གཉེན་པོ་དེའང་ཤེས་དགོས་ཀྱི་རེད། འདི་ཤེས་པ་ལ་གཞི་ཤེས་ཤེས་པ་ལ་རག་ལས་པ་རེད་ཟེར། བྱས་ཙང་ལམ་ཤེས་ཀྱི་འོག་ཏུ་གཞི་ཤེས་བཤད་པ་ཡིན་ཟེར་བ་རེད། ད་དེ་ནས་ས་བཅད་གཉིས་པ་རྩ་བ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན། དེ་དག་བར་ན་མི་ལྡན་པ། དོན་རྣམས་མཉམ་པ་ཉིད་ཀྱི་ཤེས་རབ་ཕ་རོལ་ཕྱིན་པར་འདོད་ཟེར། འདི་ཅེས་བྱ་བ་གསུངས་ཏེ་ཟེར་རྩ་བ་བཤད་པ་རེད། ད་དེ་ནས་འགྲེལ་པ་བཤད་པ་ལ། དེ་རེད། དང་པོ་དེའི་སྐབས་སུ་མཚམས་སྦྱོར་རྗེས་ལ་དེ་ནས་གཞི་ཤེས་ཀྱི་ཆོས་རྒྱས་པར་བཤད་ཟེར་ཏེ་བཤད་དགོས་རེད། མཚམས་སྦྱོར་ཕྱིན་ཚར་བ་ལ་དེ་ནས་གཉིས་པ་གཞི་ཤེས་ཀྱི་ཆོས་རྒྱས་པར་བཤད་པ། གཞི་ཤེས་ཀྱི་ཆོས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་བཞི། འཇུག་ཡུལ་གཞི་ཤེས། འཇུག་པ་སྦྱོར་བ། ཞུགས་འབྲས་མཐོང་ལམ། མཁྱེན་གསུམ་གྱི་དོན་བསྡུ་བ་ཟེར་ན་ས་བཅད་བཞི་ཡོད་པའི་ནང་དང་པོ། འཇུག་ཡུལ་གཞི་ཤེས་བཤད་པ་རེད། དེ་ལ་གཞི་ཤེས་ཀྱི་ངོ་བོ་ཉེ་རིང་གི་རྒྱུ་མཚན་མི་མཐུན་པའི་ཕྱོགས་དང་གཉེན་པོའི་དབྱེ་བ་བཤད་པ་རེད། དེའི་ནང་ནས་གཞི་ཤེས་ཀྱི་ངོ་བོ་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་རྩ་བ་རེད། ཚུ་རོལ་ཕ་རོལ་མཐའ་ལ་མིན། དེ་དག་བར་ན་མི་ལྡན་པ། དོན་རྣམས་མཉམ་པ་ཉིད་ཤེས་ཕྱིར། ཤེས་རབ་ཕ་རོལ་ཕྱིན་པར་འདོད། ཅེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ་དངོས་བསྟན་གཉེན་པོ་གཞི་ཤེས་བཤད་པ་དང་ཤུགས་བསྟན་ཉན་རང་གི་གཞི་ཤེས་བཤད་པ་གཉིས་ཡོད་པ་ལས་ཟེར་བ་རེད། འདི་ལྟ་དངོས་བསྟན་གཉེན་པོ་གཞི་ཤེས་ཟེར་ཏེ་གོང་དུ། བསྡུས་དོན་ལུས་རྣམ་གཞག་གི་སྐབས་སུ་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པར་ཟེར་ཏེ། དེ་ནས་མཚོན་བྱེད་ཀྱི་ཆོས་སོ་སོར་བཤད་སོང་བ་རེད་དེ། འདིའི་སྐབས་སུ་གཅིག་ཏུ་བསྡོམས་ནས་དངོས་བསྟན་གཉེན་པོ་གཞི་ཤེས་ཟེར་ཏེ་བཤད་འགྲོ་དགོས་རེད། བྱས་ཙང་དེ་དང་དེ་བཤད་དགོས་རེད། དངོས་བསྟན་གཉེན་པོ་གཞི་ཤེས་ཟེར་ཏེ། ད་གོང་དུ་དེ་ནི་ཤེས་པས་སྲིད་ལ་མི་གནས་པའི་གཞི་ཤེས། སྙིང་རྗེས་ཞི་ལ་མི་གནས་པའི་གཞི་ཤེས་ཟེར་ནས་ཁ་ཁ་བཤད་སོང་རེད། མཚོན་བྱེད་ཀྱི་ཆོས་བཤད་པའི་སྐབས་སུ། དཔེར་ན་ཤེས་པས་སྲིད་ལ་མི་གནས་པའི་གཞི་ཤེས་ཟེར་དུས། དེ་ནི་གཞི་ཤེས་ཡིན་པ་གཞིར་བཞག་གི་སྟེང་དུ་དུས་གསུམ་རང་བཞིན་མེད་པར་མཉམ་པ་ཉིད་དུ་རྟོགས་པའི་ཤེས་རབ་ཀྱིས། ཨ་ནི་སྲིད་པའི་མཐའ་གནོན་ནུས་ཀྱི་བྱང་སེམས་ཀྱི་མཁྱེན་པ་ཅིག་སྟེང་དུ་བཤད་དགོས་ཀྱི་རེད། སྙིང་རྗེས་ཞི་ལ་མི་གནས་པའི་གཞི་ཤེས་ཟེར་དུས་དམིགས་པ་མེད་པའི་སྙིང་རྗེ། དེ་ནས་ཞི་བའི་མཐའ་གནོན་ནུས་ཀྱི་བྱང་སེམས་འཕགས་པའི་མཁྱེན་པ་ཅིག་ལ་བཤད་དགོས་ཀྱི་རེད་དེ། སོ་སོར་བཤད་པ་རེད་དེ། ད་འདི་ཡན་ལག་རྒྱས་བཤད་སྐབས་རེད། ཡན་ལག་རྒྱས་བཤད་སྐབས་སུ། དེ་ནས་གཞི་ཤེས་ཀྱི་ངོ་བོ་བཤད་པའི་སྐབས་སུ་དངོས་བསྟན་བྱང་སེམས་ཀྱི་གཞི་ཤེས་ཟེར་ནས་ཁོ་གཉིས་མཉམ་དུ་བཤད་སོང་བ་རེད། རེད་བ། དེ་རེད། བྱས་ཙང་དངོས་བསྟན་བྱང་སེམས་ཀྱི་གཞི་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། གཞི་ཤེས་ཡིན་པ་གཞིར་བཞག་པའི་སྟེང་དུ། ཐབས་ཤེས་ཁྱད་པར་ཅན་ལ་བརྟེན་ནས་འཁོར་བ་ལ་ཡང་བསྡད་མ་བཅུག་མཁན། ཨ་ནི་ཐར་པ་ལ་ཡང་བསྡད་མ་བཅུག་མཁན་གྱི་བྱང་སེམས་ཀྱི་མཁྱེན་པ་དེ་ལ་ཟེར་གི་རེད་ཟེར་བ་རེད། ད་འདི་བཤད་འགྲོ་གི་འདུག་ཨ། འདི་བཤད་པ་རེད། བྱས་ཙང་། དུས་གསུམ་པའི་ཆོས་ཐམས་ཅད་ཀྱི་སྐྱེ་བ་མེད་པའི་རྣམ་པ་ཐམས་ཅད་དུ་རྟོགས་པས་ཟེར་ན་རྟགས་སྒྲུབ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཉེ་བར་གྱུར་འདོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཡིན་པ་ཟེར་ན་ཆོས་ཅན་རེད། དེ་ནས་ ཤེས་རབ་ཀྱི་ཚུ་རོལ་གྱི་མཐའ་འཁོར་བ་དང་། སྙིང་རྗེའི་ཕ་རོལ་གྱི་མཐའ་མྱང་འདས་ལས་འདས་པ་སྟེ། གོ་རིམ་བཞིན་དུ་རྟག་པ་དང་ཆད་པའི་མཚན་ཉིད་དང་དེ་དག་གི་བར་ན་མི་གནས་པས་ཟེར་ན། དེ་ནི་དེ་རེད་ཀྱི་རྟགས་རེད། སྲིད་པ་དང་ཞི་བ་ལ་མི་གནས་པ་ཟེར་ན་སྒྲུབ་ཆོས་རེད། འདི་ནི་ཤེས་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་དེ་འདྲས་འགྲོ་ན་ཨ་ནི་སྟབས་བདེ་ས་རེད། ད་ལྟ་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཉེ་བར་གྱུར་པར་འདོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཡིན་པ་ནི་ཟེར་དུས་རྩ་བའི་ནང་ན་ཤེས་རབ་ཕ་རོལ་ཕྱིན་པ་འདོད་ཟེར་དེ་རེད། དོན་དག་ལ་དངོས་བསྟན་བྱང་སེམས་ཀྱི་གཞི་ཤེས་དེ་རེད། བྱས་ཙང་དེ་ཡིན་དུས། སངས་རྒྱས་དང་བྱང་སེམས་རྣམས་ལ་ཉེ་བར་གྱུར་པར་འདོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཡིན་པ་དེ་ནི་སྟེ། དངོས་བསྟན་བྱང་སེམས་ཀྱི་གཞི་ཤེས་ཆོས་ཅན་ཟེར་བ་རེད། ཆོས་ཅན་བཞག་ད་དེ་ནི། སྲིད་པ་དང་ཞི་བ་ལ་མི་གནས་པ་ཡིན་ནོ་སྟེ། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཡིན་ཏེ་ཟེར་བ་རེད། སྒྲུབ་ཆོས་བཤད། ད་ལྟ་ཤེས་རབ་ཀྱི་ཚུ་རོལ་མཐའ་འཁོར་བ་དང་སྙིང་རྗེའི་ཕ་རོལ་གྱི་མཐའ་མྱ་ངན་ལས་འདས་པ་སྟེ། གོ་རིམ་བཞིན་དུ་རྟག་པ་དང་ཆད་པའི་མཚན་ཉིད་དང་དེ་དག་གི་བར་ན་མི་གནས་པས་ཏེ། དེ་ནི། ཤེས་རབ་ཀྱིས་འཁོར་བ་ལ་ཡང་བསྡད་མ་བཅུག་སྙིང་རྗེས་དེ་ནས་ཐར་བ་ལ་ཡང་བསྡད་མི་བཅུག་པར་བྱེད་མཁན་གྱི་གཞི་ཤེས་ཡིན་པའི་ཕྱིར་ཏེ་ཟེར། ད་རྟགས་ཤེས་རེད། དེ་ནས་རྟགས་སྒྲུབ། དུས་གསུམ་གྱི་ཆོས་ཐམས་ཅད་སྐྱེ་བ་མེད་པའི་རྣམ་པ་ཅན་གྱི་ཉིད་རྟོགས་པས་ཏེ། དུས་གསུམ་གྱི་ཆོས་ཐམས་ཅད་དོན་ལ་མ་གྲུབ་པར། སྟོང་ཉིད་ཡིན་པ་མཉམ་པ་ཉིད་དུ་མངོན་སུམ་དུ་རྟོགས་པའི་ཁྱོད་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། འདིའི་ཐོག་ནས་ཨ་ནི་དངོས་བསྟན་བྱང་སེམས་ཀྱི་གཞི་ཤེས་བཤད་སོང་བ་རེད། མདོར་ན་དངོས་བསྟན་བྱང་སེམས་ཀྱི་གཞི་ཤེས་ཟེར་ན་གཞི་ཤེས་ཡིན་པ་གཞིར་བཞག་དེ་ནས་དེའི་སྟེང་དུ་དེ་ནས། དེའི་སྟེང་དུ་དེ་ནས་བདག་མེད། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཁྱད་པར་ཅན་ཡོད་པ་བྱས། དེ་ནས་དམིགས་པ་མེད་པའི་སྙིང་རྗེ་ཡོད་པ། དེ་ལྟ་བུའི་ཐབས་ཤེས་ཁྱད་པར་ཅན་གཉིས་ལ་བརྟེན་ནས་ཨ་ནི། སྲིད་པ་འཁོར་བ་ལ་ཡང་བསྡད་མ་བཅུག་ཞི་བ་མྱང་འདས་ལ་ཡང་བསྡད་མ་བཅུག་པར་བྱེད་མཁན་གྱི་བྱང་སེམས་འཕགས་པའི་མཁྱེན་པ་ལ་དངོས་བསྟན་བྱང་སེམས་ཀྱི་གཞི་ཤེས་ཟེར་གྱི་རེད་ཟེར་བ་རེད། འོ་འདུག་ཤེས་སོང་། སོང་ན་གཉིས་པ་ཤུགས་བསྟན། ཉན་རང་གི་གཞི་ཤེས་བཤད་པའི་སྐབས་སུ། ཀུན་ཤེས་པ་ཉིད་ཀྱི་སྐབས་ལས་ལྡོག་སྟེ་བསྟན་པས་ཟེར་ཏེ་མཚམས་སྦྱོར་རེད། མདོར་ན་འདི་གི་ཊཱི་ཀ་ཁོ་རང་གི་ཚིག་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ནི། དེ་ནས་ད་ཤུགས་བསྟན་ཉན་རང་གི་གཞི་ཤེས་བཤད་ཀྱི་ཡིན་ཅེས་པ་རེད། དེ་བཤད་དུས་ཨ་ནི་འདི་རྩ་བ་ནང་ལ་བཤད་མི་འདུག་བ། ག་འདྲ་ཅིག་བཤད་ཀྱི་ཡིན་པ་ཟེར་དུས་ཨ་ནི་དེ་ཀུན་ཤེས་པ་ཉིད་ཀྱི་སྐབས་སུ་དེ་གཞི་ཤེས་བཤད་པའི་སྐབས་སུ་གཉེན་པོ་གཞི་ཤེས་དངོས་སུ་ལྡོག་སྟེ་དངོས་སུ་བསྟན་པའི་ཤུགས་ལ་དེ་ནི་ཉན་རང་གི་གཞི་ཤེས་དེ་བསྟན་པ་ཡིན་དུས་སྐྱོན་མེད་ཟེར་བ་དེ་འདྲའི་འགྲེལ་བ་རྒྱག་གི་འདུག་དེ་ཚིག་མང་རོགས་རེད་ཤག་མདོར་ན་ཀུན་ཤེས་པ་ཉིད་ཀྱི་སྐབས་ལས་ལྡོག་སྟེ་བསྟན་པས་ཏེ། ད་རྩ་བའི་ས་བཅད་གཉིས་པ་དེ་ནས་ཤུགས་བསྟན་ཉན་རང་གི་གཞི་ཤེས་བཤད་པ་ནི་ཟེར་བ་རེད། དེ་ལ་དེ་ནས་ཆོས་ཅན། སྒྲུབ་ཆོས། རྟགས། རྟགས་སྒྲུབ་དང་བཅས་པ་བཞིའི་སྒོ་ནས་བཤད་ཀྱི་འདུག་མདོར་ན་ཉན་རང་གི་གཞི་ཤེས་ཟེར་དེ་རྩ་བའི་དངོས་སུ་མེད་པ་རེད། ཤུགས་ལ་བཤད་སོང་བ་རེད། ཉན་རང་གི་གཞི་ཤེས་ཟེར་ན་རྩ་བའི་གཞི་ཤེས་ཡིན་པ་གཞིར་བཞག་པའི་སྟེང་དུ། ཐབས་དང་ཤེས་རབ་ཁྱད་པར་ཅན་ཡང་མེད་མཁན། དེ་ནས་དེའི་རྒྱུ་མཚན་གྱིས་སྲིད་ཞི་གཉིས་ལ། སྲིད་ཞི་གཉིས་གང་རུང་གཅིག་ལ་གནས་བསྡད་མཁན། དེ་འདྲའི་གི་ཡོན་ཏན་གཅིག་ལ། ཨ་ནི་སྐབས་འདི་ནས་ཤུགས་བསྟན་ཉན་རང་གི་གཞི་ཤེས་ཟེར་ཏེ་བཤད་སོང་བ་རེད། ད་འདི་བཤད་ཀྱི་ཡོད་རེད། བྱས་ཙང་ད་འདི་བཤད་དུས་ཊཱི་ཀའི་ནང་ལ་འདུག་སེ་འགྲོ་གི་འདུག་ཨ། ཉན་ཐོས་ལ་སོགས་པ་ཟེར། དང་པོ་ཉན་ཐོས་ལ་སོགས་པ་ཟེར་དང་པོར་བཤད་ནས། རང་གིས་རྟོགས་པ་ཙམ་གྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གཉིས་པ་ལ་བཤད་ནས། འདི་ཉིད་སྡོམ་དུས་ཆོས་ཅན་ཆགས་འགྲོ་གི་ཡོད་རེད། དེ་ཆགས། དེ་ནས་ད་སྒྲུབ་ཆོས་ངོས་བཟུང་དགོས་རེད་བ། སྒྲུབ་ཆོས་ངོས་བཟུང་དུས་ཊཱི་ཀའི་ནང་ལ་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པ་ཤེས་པར་བྱའོ། དངོས་པོ་དང་དངོས་པོ་མེད་པར་དམིགས་པ་ཉིད་ཀྱིས་ཟེར་ནས། རིམ་པ་འགྲོ་སྟངས་འདྲ་བོ་འདི་འདྲ་ཕྱིན་བཞིན་འདུག་ཁོ་རང་གཞུང་གི་དངོས་རྩ་བའི་འགྲེལ་པའི་འགྲོ་སྟངས་དེ་ཏོག་ཙམ་མགོ་གཞུག་ལོག་ནས། འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ། དངོས་པོ་དང་དངོས་པོ་མེད་པར་དམིགས་པ་ཉིད་ཀྱིས་ཟེར་ན་སྒྲུབ་ཆོས་བསྟན་པ་རེད། དེ་ནས་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་ཟེར་ན་རྟགས་བཤད་པ་རེད། དེ་ནས་ད་རྟགས་སྒྲུབ་དེ། ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་རིང་བར་གྱུར་པས་དུས་གསུམ་མཉམ་པ་ཉིད་དུ་ཤེས་པ་མེད་པའི་ཕྱིར། རྟགས་གྲུབ་ཤེས་པ་རེད། འདི་འདྲ་བྱས་ནས་འགྲོ་ན་ཏག་ཏག་བྱས་འགྲོ་རེད། བྱས་ཙང་དེ་ཡིན་དུས་ད་དེ་བཤད་པ་ནང་བཞིན་བྱས། ཉན་ཐོས་ལ་སོགས་པ་རང་གི་རྟོགས་པ་ཙམ་གྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། ཐེག་དམན་ཉན་རང་གི་རྒྱུད་ཀྱི་གཞི་ཤེས་དེ་ཆོས་ཅན་ཟེར་དགོས་རེད། དེ་འགྲིག་པ་བྱས། ད་དེ་ནས་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ། དངོས་པོ་དང་དངོས་པོར་མེད་པར་དམིགས་པ་ཉིད་ཀྱིས་ཏེ། དེ་ནས་སྲིད་ཞི་ལ་གནས་པའི་ཁྱོད་གཞི་ཤེས་ཡིན་ཏེ་ཟེར་དགོས་རེད། དེ་ཉིད་ཚར་བ་བྱས། ད་དེ་ནས་རྟགས། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་ཏེ། ཐབས་ཤེས་ཁྱད་པར་ཅན་དང་བྲལ་བའི་གཞི་ཤེས་ཡིན་པའི་ཕྱིར་ཟེར་དགོས་རེད། དེ་ནས་དེ་གི་ད་རྟགས་གྲུབ་འདྲ་བོ་དེ། དེ་ནས་ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་རིང་བར་གྱུར་པས། དུས་གསུམ་མཉམ་པ་ཉིད་དུ་ཤེས་པ་མེད་པའི་ཕྱིར་ཏེ། དུས་གསུམ་སྟོང་ཉིད་དུ་མ་རྟོགས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་དགོས་རེད། ད་འདི་གི་སྡོམ་རྒྱག་དུས་ད་གིན་བཤད་ད་ག་རང་བཤད་པ་རེད། ཉན་རང་གཞི་ཤེས་ཟེར་ན་རྩ་བའི་གཞི་ཤེས་ཡིན་པ་གཞིར་བཞག་ཐབས་ཤེས་ཁྱད་པར་ཅན་ནི་མེད་པ་ཡིན་དུས། སྲིད་པ་དང་ཞི་བ་གང་རུང་ལ་གནས་བསྡད་མཁན་གཞི་ཤེས་གཅིག་ལ། ཨ་ནི་འདིའི་སྐབས་ཀྱི་ཤུགས་ལ་བསྟན་པའི་དེ་ནི་ཉན་རང་གི་གཞི་ཤེས་ཟེར་ཏེ་བཤད་པ་རེད། འགྲེལ་པའི་ཚིག་ཁོ་རང་མེད་པ་ཡིན་ན་ནི་གོ་བདེ་པོ་རེད། ཐེག་དམན་གྱི་རྒྱུད་ཀྱི་གཞི་ཤེས་ཆོས་ཅན། སྲིད་ཞི་ལ་གནས་པའི་གཞི་ཤེས་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་དང་བྲལ་བའི་གཞི་ཤེས་ཡིན་པའི་ཕྱིར་ཏེ། དུས་གསུམ་སྟོང་ཉིད་དུ་མ་རྟོགས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་དགོས་རེད། ན་འགྲོ་ཡ་རེད། འགྲེལ་པའི་ཚིག་དང་སྦྱར་སོང་ན་ནི་ད་གིན་ནང་བཞིན་འགྲོ་ཡ་རེད། ད་ཡང་བསྐྱར་གལ་ཆེན་པོ་ཅིག་ཞུས་དུས། དཔེར་ན་ཉན་ཐོས་ལ་སོགས་པ་རང་གི་རྟོགས་པ་ཙམ་གྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཟེར་ན་ཆོས་ཅན་བྱས། འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ། དངོས་པོ་དང་དངོས་པོ་མེད་པར་དམིགས་པ་ཉིད་ཀྱིས་ཟེར་ན་སྒྲུབ་ཆོས། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་ཟེར་ན་རྟགས། ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་རིང་བར་གྱུར་པས་དུས་གསུམ་མཉམ་པ་ཉིད་དུ་ཤེས་པ་མེད་པའི་ཕྱིར་ཟེར་ན་རྟགས་གྲུབ་རེད། འདུག་སེ་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་དེ་ནང་བཞིན་འགྲོ་ན། ཨ་ནི་ཉན་ཐོས་ལ་སོགས་པ་རང་གི་རྟོགས་པ་ཙམ་གྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། ཐེག་དམན་ཉན་རང་གི་རྒྱུད་ཀྱི་གཞི་ཤེས་དེ་ཟེར་བ་རེད། འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ། དངོས་པོ་དང་དངོས་པོ་མེད་པར་དམིགས་པ་ཉིད་ཀྱིས་ཏེ། ཨ་ནི་སྲིད་པ་དང་ཞི་བ་ལ་གནས་བསྡད་མཁན་གྱི་གཞི་ཤེས་དེ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་ཏེ། ཁོ་ལ་ཐབས་ཁྱད་པར་ཅན་ཡང་ཡོད་མ་རེད། ཁོ་ལ་ཤེས་རབ་ཁྱད་པར་ཅན་ཡང་ཡོད་མ་རེད། ཐབས་ཤེས་ཁྱད་པར་ཅན་གཉིས་ཀ་མེད་པའི་གཞི་ཤེས་ཁོ་རེད་ཟེར་གོ་རེད། ད་དེའི་གི་རྒྱུ་མཚན་གྱི་རྟགས་དེ་རྟགས་གྲུབ་ཀྱི་ཡོད་རེད། ཡང་དག་པའི་ཤེས་པ། ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་རིང་བར་གྱུར་པས་དུས་གསུམ་མཉམ་པ་ནི་ཤེས་པ་མེད་པའི་ཕྱིར་ཏེ། ཨ་ནི་དུས་གསུམ་ཀ་སྟོང་ཉིད་དུ་མ་རྟོགས་པའི་གཞི་ཤེས་རེད་ཟེར་གོ་རེད། ད་དེ་ད་གིན་བཤད་ད་ག་རང་བྱུང་སོང་རེད། ཨ་ནི་ཤུགས་ལ་བསྟན་པའི་ཐེག་དམན་གྱི་གཞི་ཤེས་ཟེར་དེ། དེ་ནས་རྩ་བའི་གཞི་ཤེས་གཅིག་ཏུ་རེད་དེ་ཡོད་རེད། ཡིན་ན་ཡང་ཐབས་ཁྱད་པར་ཅན་ཡང་ཡོད་མ་རེད་ལ། ཤེས་རབ་ཁྱད་པར་ཅན་ཡང་ཡོད་མ་རེད། དེའི་རྒྱུ་མཚན་གྱིས་སྲིད་པ་དང་ཞི་བ་གང་རུང་དུ་གནས་པའི་གཞི་ཤེས་དེ་རེད་ཟེར་གོ་རེད། འོ་འདི་བྱུང་སོང་རེད། དེ་གི་ཨ་ནི་ཤུགས་བསྟན་ཉན་རང་གི་གཞི་ཤེས་ཟེར་བཤད་སོང་རེད། ད་རྩ་བའི་ས་བཅད་གཉིས་པ་ཉེ་རིང་གི་རྒྱུ་མཚན་ཟེར་ཏེ་གོང་འདི་ཡོང་འདུག་བ། ད་ལྟ་དེ་འཇུག་ཡུལ་གཞི་ཤེས་བཤད་པ་ལ་གཞི་ཤེས་ཀྱི་ངོ་བོ། ཉེ་རིང་གི་རྒྱུ་མཚན། མི་མཐུན་ཕྱོགས་དང་གཉེན་པོའི་དབྱེ་བ་བཤད་དུས་གཞི་ཤེས་ཀྱི་ངོ་བོ་དེ་བཤད་སོང་བ་རེད། སྐབས་འདི་ནས་དངོས་སུ་བསྟན་པའི་གཞི་ཤེས་ཟེར་ན། དེ་ནས་སྤྱིར་དེ་ནས་གཞི་ཤེས་ཡིན་པ་གཞིར་བཞག་ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་སྒོ་ནས་སྲིད་ཞི་ལ་མི་གནས་པའི་གཞི་ཤེས་དེ་དངོས་བསྟན་དེ་རེད་འདོད་རེད། ཨ་ནི་གཞི་ཤེས་ཡིན་པ་གཞིར་བཞག་དེ་ནས་ཐབས་ཤེས་ཁྱད་པར་ཅན་དང་བྲལ་སྲིད་ཞི་དང་ལ་གནས་མཁན་གྱི་གཞི་ཤེས་དེ་ཤུགས་ལ་བསྟན་པའི་གཞི་ཤེས་དེ་རེད། དེ་འདྲའི་གཞི་ཤེས་ཀྱི་ངོ་བོ་ཟེར་ཏེ་ཆགས་པ་རེད། ད་དེ་འདྲའི་གཞི་ཤེས་གཉིས་པོ་དེ་དངོས་བསྟན་དེ་འབྲས་ཡུམ་ལ་ཉེ་བ། ཤུགས་བསྟན་དེ་འབྲས་ཡུམ་ལ་རིང་བ་ཟེར་དགོས་རེད། ད་དེ་འདྲའི་གི་ཉེ་རིང་གི་རྒྱུ་མཚན་ཤེས་དགོས་རེད་བ། ཐེག་དམན་གྱི་གཞི་ཤེས་དེ་འབྲས་ཡུམ་ལས་རིང་བའི་རྒྱུ་མཚན། ཐེག་ཆེན་གྱི་གཞི་ཤེས་དེ་འབྲས་ཡུམ་ལས་ཉེ་བའི་རྒྱུ་མཚན་དེ་འདྲ་ཤེས་པ་ཡིན་དུས་ཉེ་རིང་གི་རྒྱུ་མཚན་ཟེར་ན་ས་བཅད་གཉིས་པ་ཉེ་རིང་གི་རྒྱུ་མཚན་ཟེར་ཏེ་བྱུང་བ་རེད། ས་བཅད་གཉིས་པ་ཉེ་རིང་གི་རྒྱུ་མཚན་བཤད་པ་ལ་རྩོད་པ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་བྱུང་བ་རེད། ས་བཅད་གཉིས་པ་ཉེ་རིང་གི་རྒྱུ་མཚན་ལ་ཟེར་དུས་ཉེ་རིང་དེ་དངོས་བསྟན་ཐེག་ཆེན་གྱི་གཞི་ཤེས་དེ་བྱང་འཇུག་ལ་དེ་ནི་འབྲས་ཡུམ་དང་འབྲས་བུའི་དུས་ཀྱི་བདག་མེད་རྟོགས་པའི་ཤེས་རབ་ལ་ཉེ་པོ་ཡོད་རེད་ཟེར་བ་རེད། དེའི་རྒྱུ་མཚན། ཨ་ནི་ཤུགས་ལ་བསྟན་པའི་ཉན་རང་གི་གཞི་ཤེས་དེ་དེ་ནི་འབྲས་བུས་བསྡུས་པའི་བདག་མེད་རྟོགས་པའི་ཤེས་རབ་ལ་རིང་པོ་རེད་ཟེར་བ་རེད། དེའི་རྒྱུ་མཚན་བཤད་པ་ལ་ཨ་ནི་རྩོད་པ་དང་ལན་གཉིས་ཡོད་རེད་ཟེར་བ་རེད། ལན་གཉིས། དང་པོ་རྩོད་པ་རེད། དེ་ལ་དེ་ནས་ཆོས་ཅན་བཤད། སྒྲུབ་ཆོས་བཤད། རྟགས་བཤད། རྟགས་སྒྲུབ་བཤད། ཡང་རྟགས་སྒྲུབ་བཤད། ཁྱབ་སྒྲུབ་བཤད་བྱས་ནས་དོན་ཚན་ལྔ་ཙམ་འགྲོ་གི་འདུག་རེད་བ། དེ་རེད། ཨ་ནི་ལུགས་ལས་བྱུང་བའི་ལུགས་ལས་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད། དེ་ནི་སྟོང་ཉིད། དེ་ནི་ཁྱོད་ཀྱིས་སྟོང་པར་བཞེད། ཞེས་བྱུང་བའི་ཕྱིར་ཟེར་ན་ཁྱབ་སྒྲུབ་རེད། ཨ་ནི་དུས་མཉམ་པ་ཉིད་དུ་ཤེས་པ་ནི་དེའང་ཐམས་ཅད་ཤེས་པ་ལ་ཡོད་པ་མ་ཡིན་ནམ་ཟེར་ན་རྟགས་རེད། གཞི་རྟོགས་པ་ཁོ་ན་ཡིན་ལ་ཟེར་ན་རྟགས་སྒྲུབ་རེད། དེ་ནས་ཇི་ལྟར་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ལ་ཟེར་ན་ཆོས་ཅན་རེད། ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རིང་བ་དང་ཅིག་ཤོས་གྱུར་ཟེར་ན་ཐལ་བ་རེད། གྱུར་ཟེར་དེའི་དོན་དག་དེ་ཐལ་ཞེས་པའི་དོན་དག་དེ་གྱུར་རེད། ད་ཐལ་ཟེར་ན་ནམ་རྒྱུན་བསྡད་སའི་ས་མཚམས་ལས་བརྒལ་འགྲོ་གི་རེད་བ། ཐལ་འགྲོ་གི་འདུག་ཟེར་བ་རེད། དེ་ནང་བཞིན་གཅིག་པར་གྱུར་ཟེར་དོན་དག་གཅིག་པ་རེད། དེ་རེད་བ། དེ་བཤད་པ་རེད། ད་དེ་བཤད་དུས་སྒང་དང་པོ་ཆོས་ཅན་ནས་འགོ་བླངས་ནས་ཇི་ལྟར་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་སྟེ། ཐེག་ཆེན་གྱི་གཞི་ཤེས་དང་ཐེག་དམན་གྱི་གཞི་ཤེས་གཉིས་པོ་ཆོས་ཅན་ཟེར་བ་རེད། ཆོས་ཅན། ད་ཐལ་བ། ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རིང་བ་དང་ཅིག་ཤོས་སུ་གྱུར་ཏེ། འབྲས་ཡུམ་ལ་དེ་ནས་ཐེག་ཆེན་དེ་ཉེ་བ་དང་། དེ་ནས་འབྲས་ཡུམ་ལ་ཐེག་དམན་དེ་རིང་བའི་རྒྱུ་མཚན་མི་འཐད་པར་ཐལ་ཟེར་བ་རེད། ད་རྒྱུ་མཚན་རྟགས་བཤད་དགོས་རེད་བ། དུས་གསུམ་མཉམ་པ་ཉིད་དུ་ཤེས་པ་ནི་དེའང་ཐམས་ཅད་ཤེས་པ་ལ་ཡོད་པ་མ་ཡིན་ནམ་སྟེ། ཐེག་དམན་གྱི་གཞི་ཤེས་དང་ཐེག་ཆེན་གཞི་ཤེས་གཉིས་ཀ་དེ་ནི་དུས་གསུམ་སྟོང་ཉིད་དུ་རྟོགས་པ་འདྲ་འདྲ་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་རྟགས་གྲུབ་པར་ཐལ། གཞི་རྟོགས་པ་ཁོ་ན་ཡིན་ལ་སྟེ། ཐེག་ཆེན་དང་ཐེག་དམན་གཞི་ཤེས་གཉིས་ཀ་དེ་ནི་རྟེན་འབྲེལ་རྟོགས་པའི་ཕྱིར་ཟེར་བ་རེད། ད་རྟེན་འབྲེལ་རྟོགས་ན་དེ་ནི་དུས་གསུམ་སྟོང་ཉིད་རྟོགས་པས་ཁྱབ་པ་རེད་པས་ཟེར། ཁྱབ་སྟེ། ལུགས་ལས་ཟེར་ཀླུ་སྒྲུབ་ཀྱི་འཇིག་རྟེན་ལས་འདས་པའི་བསྟོད་པ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཡིན་པར་བཞེད་དེ། སྟོང་ཉིད་རྟོགས་ན། རྟེན་འབྲེལ་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་པ་ཀླུ་སྒྲུབ་ཀྱིས་གསུངས་པའི་ཕྱིར་ཟེར། ད་ཁྱབ་སྒྲུབ་རེད། འོ་འདུག་སེ་འགྲོ་ཡི་རེད། ད་མདོར་ན་འདི་གི་ཚིག་དམར་རང་འདྲ་བོ་བྱས་བཞག་པ་ཡིན་ན་འདི་རེད་བ། ག་སོ་རེད། ཐེག་དམན་ཉན་ཐོས་ཀྱི་གཞི་ཤེས་དང་ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་གཉིས་པོ་ཆོས་ཅན། ཉན་ཐོས་དེ་རིང་བ་དང་དེ་ནས་ཐེག་ཆེན་དེ་ཉེ་བའི་རྒྱུ་མཚན་མི་འཐད་པར་ཐལ་ཟེར་བ་རེད། ཁྱོད་གཉིས་ཀ་དུས་གསུམ་སྟོང་ཉིད་རྟོགས་པའི་ཕྱིར་ཏེ། ཁྱོད་གཉིས་ཀས་རྟེན་འབྲེལ་རྟོགས་པའི་ཕྱིར་ཏེ། རྟེན་འབྲེལ་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་པ་ཀླུ་སྒྲུབ་ཀྱིས་གསུངས་པའི་ཕྱིར་ཟེར་འདུག་གསུངས་པ་རེད། འོ་དེ་འདྲའི་ཅན་འགྲོ་ཡ་རེད། ད་ལྟ་ཡང་བསྐྱར་ཞུས་ན། ཇི་ལྟར་ཉན་ཐོས་དང་། ད་དེ་གི་ཁོ་རྩོད་པ་དེ་རེད་བ། ཁོ་བློ་འགྲོ་གི་ཡོད་མ་རེད། གོང་དུ་དེ་ནས་ཉན་ཐོས་ཀྱི་ཐེག་དམན་ཉན་རང་དེ་རིང་པོ་བཟོས། ཐེག་ཆེན་བྱང་སེམས་ཀྱི་གཞི་དེ་ཉེ་པོ་བཟོས་ཞེས་པ་དེ་ཁོ་བློ་ལ་འགྲོ་གི་ཡོད་མ་རེད། དེའི་རྩོད་པ་རྒྱབ་ཡོང་གི་རེད། བྱས་ཙང་ཇི་ལྟར་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་སྟེ། དེ་ནས་ཐེག་དམན་ཉན་རང་གི་གཞི་ཤེས་དང་ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་གཉིས་པོ་ཆོས་ཅན་ཟེར་བ་རེད། ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རིང་བ་དང་ཅིག་ཤོས་སུ་གྱུར་ཏེ། ཉན་རང་དེ་འབྲས་ཡུམ་ལ་རིང་བ་དང་། ཨ་ནི་ཐེག་ཆེན་དེ་འབྲས་ཡུམ་ལ་ཉེ་བའི་རྒྱུ་མཚན་མི་འཐད་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དུས་གསུམ་མཉམ་པ་ཉིད་དུ་ཤེས་པ་ནི་དེའང་ཐམས་ཅད་ཤེས་པ་ཉིད་ལ་ཡོད་པ་མ་ཡིན་ནམ་སྟེ། ཁྱོད་གཉིས་ཀས་དུས་གསུམ་སྟོང་ཉིད་རྟོགས་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་སོང་། རྟགས་གྲུབ་པ་རེད། ཁྱོད་གཉིས་ཀས་གཞི་རྟོགས་པ་ཡིན་ལ་རྟེན་འབྲེལ་རྟོགས་པའི་ཕྱིར་ཟེར་བ་རེད། ཁྱབ་པ་གྲུབ་སྟེ། དེ་ནས་ལུགས་ལས་ཏེ་ཀླུ་སྒྲུབ་ཀྱི་འཇིག་རྟེན་ལས་བསྟོད་པའི་ནང་དུ་རྟེན་ཅིང་འབྲེལ་པར་འབྱུང་བ་གང་ཡིན་པ་དེ་རྟོགས་ན། དེ་ནི་རྟེན་འབྲེལ་རྟོགས་པ་དེ་ཉིད་ནི་རྟོགས་མཁན་ཁྱོད་ནི་སྟོང་ཉིད་རྟོགས་པ་ཡིན་པར་བཞེད་ཅེས་གསུངས་པའི་ཕྱིར། རྟེན་འབྲེལ་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་པ་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་གིས་དེ་ནི་རྩོད་པ་བཤད་པ་རེད། ད་ལན་བཤད་པ། ལན་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ། དེ་ནི་མཚན་མར་དམིགས་དགོས་ན་ཐབས་མ་ཡིན་པས་རིང་བ་དང་། དེ་ནི་ཐབས་ལ་མཁས་པ་ཡང་དག་ཉེ་བ་ཉིད་དུ་བཤད། ཅེས་བྱ་བ་གསུངས་ཏེ་ཟེར་ནས་རྩ་བ་གསུངས་པ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ། དེ་ནི་ཐེག་དམན་གྱི་གཞི་ཤེས་དེ་རིང་བའི་རྒྱུ་མཚན་བཤད་ཡོད་རེད། ད་ལན་ལ་བྱང་སེམས་ཀྱི་གཞི་ཤེས་དེ་ཉེ་བའི་རྒྱུ་མཚན་བཤད་དགོས་རེད། དེ་ནི་ཐུན་མོང་གི་མཇུག་སྡུད་བསྟན་པ་གསུམ་ཡོད་པའི་ནང་ནས་དང་པོ། དེ་ནི་ཐེག་དམན་གྱི་གཞི་ཤེས་དེ་ད་རིང་བའི་རྒྱུ་མཚན་བཤད་ཀྱི་བཤད་པ་ལ་ཟེར་བ་རེད། སྒྱུ་མ་མཁན་གྱིས་སྤྲུལ་པའི་དངོས་པོ་སྣང་བ་ལ་དེའི་ངོ་བོ་མི་ཤེས་པས་དངོས་པོར་ཞེན་པ་ཉིད་ཀྱིས་ངོ་བོ་མེད་པར་མི་སྣང་བ་བཞིན་དུ་ཟེར་ན་འདི་དཔེ་རེད། ད་འདི་ད་ཚུལ་གསུམ་ཚང་བའི་རྟགས་ཅིག་བཀོད་ཀྱི་ཡོད་རེད་བ། དེ་དཔེ་བཤད་པ་རེད། དེ་ནས་དགེ་བའི་བཤེས་གཉེན་ལ་སོགས་པ་ཐབས་ལ་མཁས་པ་དང་བྲལ་བའི་དངོས་པོ་མཚན་མར་འཛིན་པ་དང་ལྡན་པ་ཟེར་དུས་རྟགས་གྲུབ་རེད། མཚན་མ་དང་ལྡན་པར་རྟོགས་པ་ཟེར་རྟགས་གྲུབ་རེད། དེ་ནས་ཉན་ཐོས་ལ་སོགས་པ་དང་འོག་གི་དེ་དག་ལ་ཟེར་ན་ཆོས་ཅན་རེད། རྒྱལ་བའི་ཡུམ་ལ་རིང་བར་གྱུར་ཏོ་ཟེར་ན་སྒྲུབ་ཆོས་རེད། དེ་ནས་དངོས་པོ་ངོ་བོ་མི་ཤེས་པ་རྣམས་ལ་མཉམ་པ་ཉིད་དུ་ཡེ་ཤེས་མེད་དེ་ཟེར་ན་རྟགས་རེད། དེ་འདྲ་ཅིག་འགྲོ་ཡ་རེད། མདོར་ན་ཡང་བསྐྱར་འགྲོ་ན་རེད་བ། དེ་རེད། ཉན་ཐོས་ལ་སོགས་པ་དེ་དག་ལ་ཟེར་ཏེ་ཆོས་ཅན། རྒྱལ་བའི་ཡུམ་ལས་རིང་བར་གྱུར་ཏོ་ཟེར་ན་སྒྲུབ་ཆོས། དེ་ནས་དངོས་པོ་ངོ་བོ་མི་ཤེས་པ་རྣམས་ལ་མཉམ་པ་ཉིད་ཀྱི་ཡེ་ཤེས་མེད་དེ་ཟེར་ན་རྟགས། དེ་ནས་དགེ་བའི་བཤེས་གཉེན་ལ་སོགས་པའི་ཐབས་མཁས་པ་དང་བྲལ་བའི་ཕྱིར་དངོས་པོ་མཚན་མ་དང་ལྡན་པ་རྟོགས་པ་ཟེར་ན་རྟགས་གྲུབ། ཨ་ནི་སྒྱུ་མ་མཁན་གྱིས་སྤྲུལ་པའི་དངོས་པོ་སྣང་བ་ལ་དེའི་རང་གི་ངོ་བོ་མི་ཤེས་པས་དངོས་པོར་ཞེན་པ་ཉིད་ཀྱིས་ངོ་བོ་ཉིད་མེད་པར་མི་སྣང་བ་བཞིན་དུ་ཟེར་ན་དཔེ་བཤད་སོང་བ་རེད། འདི་འདྲ་བཤད་འགྲོ་ཡ་རེད། ད་དེ་འདྲ་བཤད་འགྲོ་དུས་སྐབས་ལ་དེ་ནས་ཉན་ཐོས་ལ་སོགས་པ་དེ་དག་ལ་སྟེ་ཟེར། ད་སྡོམ་འགྲོ་ཡ། ཉན་ཐོས་ལ་སོགས་པ་དེ་དག་ལ་སྟེ། དེ་ནི་ཐེག་དམན་གྱི་གཞི་ཤེས་ཆོས་ཅན་ཟེར་བ་རེད། ད་དེ་ཏག་ཏག་འབྲས་བུ་བྱེད། རྒྱལ་བའི་ཡུམ་ལས་རིང་བར་གྱུར་ཏོ་ཟེར་ན་སྒྲུབ་ཆོས་རེད། ཁྱོད་འབྲས་ཡུམ་ལས་རིང་བ་ཡིན་ཏེ་ཟེར། ཁྱོད་འབྲས་ཡུམ་ལས་རིང་བ་རེད་ཟེར། ཁྱོད་འབྲས་ཡུམ་ལས་རིང་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ད་དེ་དངོས་པོ་ངོ་བོ་མི་ཤེས་པ་རྣམས་ལ་མཉམ་པ་ཉིད་ཡེ་ཤེས་ཤེས་པ་མེད་དེ་ཟེར་ན་སྡོམ་བྱས་ནས་འགྲིག་གི་རེད། དེ་ནས་མ་སྡོམ་ན་ཡང་རྟགས་ལ་རྟགས་སྒྲུབ། རྟགས་ལ་རྟགས་སྒྲུབ་འདུག་འགྲོ་གི་ཡོད་རེད། ད་དང་པོ་སྡོམ་བྱས་ན་འདི་འདྲ་རེད། ངོ་བོ་མི་ཤེས་པ་རྣམས་ལ་མཉམ་པ་ཉིད་ཤེས་པ་མེད་དེ། དེ་དུས་གསུམ་སྟོང་ཉིད་དུ་མི་ཤེས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་རྒྱུ་མཚན་རེད། རིང་བའི་རྒྱུ་མཚན་དེ་བཤད་སོང་ར། ཡང་ན་འདི་ཉིད་གཏོར་བྱས་ན་འགྲིག་རེད། དོན་དག་དེ་ད་རང་རེད། ག་ཚོད་མཉམ་པ་ཉིད་ཀྱི་ཡེ་ཤེས་ཟེར་དེ་རྟགས་བྱས། ངོ་བོ་མི་ཤེས་པའི། དངོས་པོའི་ངོ་བོ་མི་ཤེས་པས་ཟེར་ན་རྟགས་སྒྲུབ་རེད། དེ་ནས་དེ་ལས་རྟགས་སྒྲུབ། དེ་ལས་རྟགས་སྒྲུབ་འགྲོ། དེ་ཡ་རྟགས་སྒྲུབ་རྐྱང་རྐྱང་། རྟགས་སྒྲུབ་རྐྱང་རྐྱང་བཞི་ཙམ་ཡར་འགྲོ་གི་འདུག་དེ་འདྲ་བྱས་ནས། མཉམ་པ་ཉིད་ཀྱི་ཡེ་ཤེས་མེད་དེ་ཟེར་ན། དུས་གསུམ་སྟོང་ཉིད་དུ་རྟོགས་པའི། དུས་གསུམ་སྟོང་ཉིད་དུ་མི་ཤེས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དངོས་པོའི་ངོ་བོ་མི་ཤེས་པ། དངོས་པོ་སྟོང་ཉིད་དུ་མི་ཤེས་པ་ཡིན་པའི་ཕྱིར་ཏེ། དངོས་པོ་མཚན་མ་དང་ལྡན་པར་རྟོགས་པས་ཏེ། དངོས་པོ་ལ་མཚན་འཛིན་དུ་བཅིངས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དེ་ནི་དགེ་བའི་བཤེས་གཉེན་ལ་སོགས་པ་ཐབས་དང་བྲལ་བའི་ཕྱིར་ཏེ། ལམ་སྟོན་ཅན་དགེ་བཤེས་ཡང་མེད། བདེན་གཉིས་རྟོགས་པའི་ཤེས་རབ་ཡང་མེད་པའི་ཕྱིར་ཟེར་འདུག་འགྲོ་ཡ་རེད། དེ་མ་བྱས་ན་སྡོམ་བྱས་ན་འགྲིག་གི་རེད། ལྕགས་སྲིན་པོ་ཆགས་འགྲོ་གི་རེད། དེ་འདྲ་བྱས། དེ་འདྲ་ཡིན་དུས་ད་གིན་ངས་ལས་ཞུས་པ་ན་ཉན་ཐོས་ལ་སོགས་པ་དེ་དག་ལ་ཟེར་ན་ཆོས་ཅན་བྱས། རྒྱལ་བའི་ཡུམ་ལ་རིང་བར་གྱུར་ཏོ་ཟེར་ན་དེ་ནི་སྒྲུབ་ཆོས་བྱས། དངོས་པོའི་ངོ་བོ་མི་ཤེས་པ་རྣམས་ལ་མཉམ་པ་ཉིད་ཀྱི་ཡེ་ཤེས་མེད་དེ་ཟེར་ན་རྟགས་བྱས། དགེ་བའི་བཤེས་གཉེན་ལ་སོགས་པ་ཐབས་དང་བྲལ་བའི་ཕྱིར་དངོས་པོ་མཚན་མར་ལྡན་པ་རྟོགས་པས་ཟེར་ན་རྟགས་སྒྲུབ་རེད། འདི་འདྲའི་ཅན་འགྲོ་ན་དོན་དག་ཆ་ཚང་འགྲོ་གི་ཡོད་རེད་དེ། ཡང་རྒྱས་པར་བྱས་ན་ད་གིན་ནང་བཞིན་འགྲོ་ཡ་རེད། ད་བྱེད་དུས། ད་ཁོ་རིང་བའི་རྒྱུ་མཚན་བཤད་ཀྱི་ཡོད་རེད་བ། ཐེག་དམན་གྱི་གཞི་ཤེས་དེ་འབྲས་ཡུམ་ལས་རིང་བའི་རྒྱུ་མཚན་བཤད་ཀྱི་ཡོད་རེད། བཤད་དེ། དེ་ནས་ཉན་ཐོས་ལ་སོགས་པ་དེ་དག་ལ་སྟེ། ཐེག་དམན་ཉན་རང་གི་གཞི་ཤེས་ཆོས་ཅན་ཟེར་བ། རྒྱལ་བའི་ཡུམ་ལ་རིང་བར་གྱུར་ཏོ་སྟེ། འབྲས་ཡུམ་ལ་རིང་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དངོས་པོའི་ངོ་བོ་མི་ཤེས་པ་རྣམས་ལ་མཉམ་པ་ཉིད་ཀྱི་ཡེ་ཤེས་མེད་དེ་སྟེ། ཁྱོད་ཀྱིས་དུས་གསུམ་སྟོང་ཉིད་དུ་མི་ཤེས་པའི་གཞི་ཤེས་རེད་ཟེར་བ་རེད། རྟགས་སྒྲུབ་པ་ཡིན་ཏེ། དགེ་བའི་བཤེས་གཉེན་ལ་སོགས་ཐབས་ལ་མཁས་པ་དང་བྲལ་བའི་ཕྱིར། དངོས་པོ་མཚན་མ་དང་ལྡན་པར་རྟོགས་པས་ཏེ། ཁྱོད་མཚན་འཛིན་ཡོད་མཁན་གྱི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། དེའི་རྒྱུ་མཚན་གྱིས་ཨ་ནི་འབྲས་ཡུམ་ལ་རིང་བ་ཆགས་སོང་བ་རེད་ཟེར་བ་རེད། འདུག་འགྲོ་ན་ཡང་ཏག་ཏག་ཁོ་རང་ཚང་འགྲོ་གི་རེད། ཡང་ན་དེ་འདྲས་མ་བྱས་ན་དེ་ནས་མཉམ་པ་ཉིད་ཡེ་ཤེས་མེད་དེ་ཟེར་ན་རྩ་བའི་རྟགས། དངོས་པོའི་ངོ་བོ་མི་ཤེས་པ་རྣམས་ལ་ཟེར་དེའི་རྟགས་གྲུབ། དངོས་པོའི་ངོ་བོ་མི་ཤེས་པ་རྣམས་ལ་ཞེས་པའི་རྟགས་དེའི་རྟགས་གྲུབ། དངོས་པོ་མཚན་མ་དང་ལྡན་པར་རྟོག་པ་ཟེར་དེ་བྱ། དེའི་རྟགས་གྲུབ། དགེ་བའི་བཤེས་གཉེན་ལ་སོགས་པ་ཐབས་ལ་མཁས་པ་དང་བྲལ་བའི་ཕྱིར་ཟེར་འགྲོ་ཡ་རེད། ཡ་ཡ་ཡ་འགྲོ་ཡ་རེད། མཉམ་པ་ཉིད་ཡེ་ཤེས་མེད་དེ་ཟེར་ན་དེ་ནི་དུས་གསུམ་སྟོང་ཉིད་དུ་དེ་ནི་མི་ཤེས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དངོས་པོའི་ངོ་བོ་མི་ཤེས་པ་རྣམས་ལ་སྟེ། དངོས་པོའི་གནས་ལུགས་མི་ཤེས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དངོས་པོ་མཚན་མ་དང་ལྡན་པར་རྟོག་པས་ཏེ། དངོས་པོ་ལ་མཚན་འཛིན་དུ་བཅིངས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དགེ་བའི་བཤེས་གཉེན་ལ་སོགས་པ་ཐབས་ལ་མཁས་པ་དང་བྲལ་བའི་ཕྱིར་ཏེ། དགེ་བཤེས་ཡང་ལམ་སྟོན་དགེ་བཤེས་ཡང་མེད། དེ་ནས་བདེན་གཉིས་རྟོགས་པའི་ཤེས་རབ་ཡང་མེད་པའི་ཕྱིར་ཟེར་དགོས་རེད། དཔེར་ན། སྒྱུ་མ་མཁན་གྱིས་སྤྲུལ་པའི་དངོས་པོའི་སྣང་བ་ལ་ཟེར་ན། ད་སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་ལྟ་བུ་ལ་ཟེར་བ་རེད། དེའི་རང་གི་ངོ་བོ་མི་ཤེས་པས་ཟེར། ད་འདི་རྟ་གླང་ངོ་མ་ཡིན་ནམ། སྒྱུ་མ་ཡིན་སྙམ་དུ་ཧ་མ་གོ་མཁན་དེ་ཚོས་ལམ་སྟོན་བྱེད་མཁན་མེད་ན། དེ་ནས་དངོས་པོར་ཞེན་པ་ཉིད་ཀྱིས་ཟེར་ནས་དེ་ནི། ད་གླང་ཆེན་དང་རྟ་དང་ངོ་མ་རེད་འདུག་བསམ་གྱི་རེད། བྱས་ཙང་། ངོ་བོ་ཉིད་མེད་པར་མི་སྣང་སྟེ་གནས་ཚུལ་དེ་ཤེས་ཐུབ་ཀྱི་ཡོད་མ་རེད་ཟེར་བ། དཔེ་དེ་ནང་བཞིན་ཐེག་དམན་དེ་ཉན་རང་ལ། དེ་ནས་བདེན་གཉིས་ཀྱི་གནས་ཚུལ་ཡང་མ་ཤེས། ལམ་སྟོན་བྱེད་མཁན་དགེ་བཤེས་ཡང་མེད་དུས། ཨ་ནི། གཞི་ཤེས་ཁོ་ལ་མཚན་འཛིན་གྱི་སྐྱོན་ཡོང་གི་རེད། གཞི་ཤེས་ཁོ་ལ་མཚན་འཛིན་གྱི་སྐྱོན་སླེབས་དུས་ཁོ་ལ་དེ་ནི་དུས་གསུམ་སྟོང་ཉིད་དུ་རྟོགས་ཐུབ་ཀྱི་ཡོད་མ་རེད། དུས་གསུམ་སྟོང་ཉིད་དུ་རྟོགས་མ་ཐུབ་དེ་འདྲའི་གཞི་ཤེས་དེ་འབྲས་ཡུམ་ལ་རིང་འགྲོ་གི་རེད་ཟེར་གི་རེད། འདུག་སེ་འགྲོ་ན་འགྲིག་གི་རེད། དེ་མེད་ན་ག་སོ་རེད། ད་གིན་ནང་བཞིན་སྡོམ་བྱས་ན་འགྲིག་གི་རེད། གང་ལྟར་ཉན་ཐོས་ལ་སོགས་པའི་དངོས་པོའི་ཉན་ཐོས་ལ་སོགས་པ་དེ་དག་ལ་ཆོས་ཅན་ཡིན་དུས། ཐེག་དམན་ཉན་རང་གི་གཞི་ཤེས་ཁོ་ཆོས་ཅན་ཟེར་གི་རེད། རྒྱལ་བའི་ཡུམ་ལ་རིང་བར་གྱུར་ཏེ། འབྲས་ཡུམ་ལས་རིང་བའི་གཞི་ཤེས་ཡིན་ཏེ། དངོས་པོའི་ངོ་བོ་མི་ཤེས་པ་རྣམས་ལ་མཉམ་པ་ཉིད་ཀྱི་ཡེ་ཤེས་མེད་དེ། ཁྱོད་ཀྱིས་དུས་གསུམ་སྟོང་ཉིད་དུ། ཁྱོད་དུས་གསུམ་སྟོང་ཉིད་དུ་མི་རྟོགས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དགེ་བའི་བཤེས་གཉེན་ལ་སོགས་པ་ཐབས་ལ་མཁས་པ་དང་བྲལ་བའི་ཕྱིར་དངོས་པོ་མཚན་མ་དང་ལྡན་པར་རྟོགས་པས་ཏེ། དེ་ནས་ཁྱོད་མཚན་འཛིན་གྱིས་བཅིངས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། དཔེར་ན། སྒྱུ་མ་མཁན་གྱིས་སྤྲུལ་པའི་དངོས་པོ་སྣང་བ་ལ་དེའི་རང་གི་ངོ་བོ་མི་ཤེས་པས། དངོས་པོར་ཞེན་པ་ཉིད་ཀྱིས་ངོ་བོར་མེད་པར་མི་སྣང་བ་བཞིན་དུ་སྟེ། སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་ལྟ་བུ་ལ། འདི་རྫུན་མ་རེད་ལབ་མཁན་གྱི་ལམ་སྟོན་བྱེད་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་མེད་ན། དེ་ནི་གནས་ཚུལ་མ་ཤེས་ནས་འདི་གླང་ཆེན་རེད་འདུག་སྙམ་དུ་ཞེན་པ་ནང་བཞིན་རེད་ཟེར་བ་རེད། འོ་འདི་གི་ཨ་ནི་ཐེག་དམན་ཉན་རང་གཞི་ཤེས་དེ་འབྲས་ཡུམ་ལས་རིང་བའི་རྒྱུ་མཚན་བཤད་སོང་བ་རེད། ད་གཉིས་པ། དེ་ནས་བྱང་སེམས་ཀྱི་གཞི་ཤེས་དེ་འབྲས་ཡུམ་ལས་ཉེ་བའི་རྒྱུ་མཚན་ཤེས་དགོས་རེད། ཉེ་བའི་རྒྱུ་མཚན་འདྲ་པོ་དེ། རེད་བ། དེ་རེད། ཡང་དེ་ནང་བཞིན་བཤད་དུས་ག་ལ་བྱང་ཆུབ་སེམས་དཔའ་དུས་རིང་མོ་ཞིག་ནས་དགེ་བའི་བཤེས་གཉེན་དང་ཉེ་བའི་བཤེས་གཉེན་ཡང་དག་པར་གོ་བར་བྱེད་པའི་མན་ངག་ཕྱིན་ཅི་མ་ལོག་པར་བདེན་པ་གཉིས་ལ་བརྟེན་པའི་ཐོས་པ་ལ་སོགས་བསྐྱེད་པའི་ཐབས་ལ་མཁས་པས་ཟེར་ན། དེ་ནི་རྟགས་གྲུབ་རེད། འོ་དེ་མཁས་པས་མངོན་པར་ཞེན་པའི་འཁྲུལ་པའི་མཚན་མ་བསལ་བ་བར་དུ་རྟགས་གྲུབ་རེད། ད་མགོ་གི་བྱང་ཆུབ་སེམས་དཔའ་ཟེར་དེ་ཆོས་ཅན་རེད། བྱང་ཆུབ་སེམས་དཔའ་དེ་རྣམས་ལ་ནི། དེ་ནས་བྱང་ཆུབ་སེམས་དཔའ་དེ་རྣམས་ལ་ནི། དེ་དག་ཟེར་དེ་བར་དུ་ཆོས་ཅན་རེད། བྱང་ཆུབ་སེམས་དཔའ་དེ་རྣམས། བྱང་ཆུབ་སེམས་དཔའ་རྣམས་ལ་ནི་དེ་དག་བར་དུ་ཆོས་ཅན་བྱས། ད་ལྟ་བཤད་ཟིན་པ་དང་དུ་རྟགས་གྲུབ་བྱས། དེ་ནས་ཡུམ་འདི་ལ་ཡང་དག་པར་ཉེ་བར་གྱུར་པས་ཟེར་ན་སྒྲུབ་ཆོས་བྱས། དེ་ནས་གཟུགས་ལ་སོགས་པའི་ཡོངས་སུ་ཤེས་པ་དེ་ཉིད་མཉམ་པ་ཉིད་དུ་ཡོངས་སུ་ཤེས་པ་ཉིད་ཡིན་པ་དེའི་ཕྱིར་ཟེར་ན་རྟགས་རེད། དེ་ནས་འདི་རེད། དེ་བྱས། དེ་ནས་ད་ལྟ་དེ་དཔེ་དེ། དེ་ནས་ཤུགས་ལ་བཤད་སོང་བ་རེད་བ། ག་རེ་ཟེར་ན། དེ་ནས་བྱང་སེམས་དེ་ནས་སྦྱོར་ལམ་པ་ལྟ་བུ་གཅིག་ལ་ཡང་ཕྱི་ནང་གི་ཡོངས་འཛིན་ཡོད་པ་ཡིན་ན། ཨ་ནི་ས་དང་པོ་ལ་གནས་པ་ལྟ་བུ་ལ་ཡོད་པ་ཡིན་དུས་ཨ་ནི་ཤུགས་ལ་བཤད་སོང་བ་རེད། དེ་དཔེ་དེ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་ཆོས་ཅན་ནས་མགོ་བླང་དགོས་པ་ཡིན་དུས་བྱང་ཆུབ་སེམས་དཔའ་དེ་རྣམས། བྱང་ཆུབ་སེམས་དཔའ་རྣམས་ལ་དེ་དག་ལ་སྟེ་ཟེར་བ་རེད། དེ་ནས་ཐེག་ཆེན་བྱང་སེམས་ཀྱི་རྒྱུད་ཀྱི་གཞི་ཤེས་ཆོས་ཅན་ཟེར་བ་རེད། ད་འདི་ ཆོས་ཅན་རེད། ཨ་ནི་དེ་ནས་འོ་མཇུག་ལ། ཡུམ་འདི་ཡང་དག་པར་ཉེས་པར་གྱུར་པས་ཏེ། འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ཏེ་ཟེར་དགོས་རེད། ད་དེ་ནས་རྟགས། རྟགས་དེ་རེད་བ། གཟུགས་ལ་སོགས་པའི་ཆོས་ཡོངས་སུ་ཤེས་པ་དེ་ཉིད་མཉམ་པ་ཉིད་དུ་ཡོངས་སུ་ཤེས་པ་ཡིན་ཏེ། དེའི་ཕྱིར་ཏེ། དུས་གསུམ་སྟོང་ཉིད་དུ་རྟོགས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་དགོས་རེད། ད་རྟགས་སྒྲུབ་དགོས་རེད་བ། རྟགས་སྒྲུབ་སྟེ། མཚན་འཛིན། དེར་རྟགས་སྒྲུབ་སྟེ། བྱང་ཆུབ་སེམས་དཔའ་དུས་རིང་མོ་ཞིག་ནས་དགེ་བའི་བཤེས་གཉེན་ཡང་དག་པར་མགུ་བར་བྱེད་པའི་མན་ངག་ཕྱིན་ཅི་མ་ལོག་པ་བདེན་པ་གཉིས་ལ་བརྟེན་པའི་ཐོས་པ་ལ་སོགས་པའི་ཤེས་པ་སྐྱེ་བའི་ཐབས་ལ་མཁས་པས་དངོས་པོར་ཞེན་པ་འཁྲུལ་བའི་མཚན་མ་བསལ་བ་སྟེ། མཚན་འཛིན་གྱིས་མ་བཅིངས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། སྡོམ་འགྲོ་ཡ་རེད། ཡང་ད་གིན་ནང་བཞིན་གྱི་རྟགས་སྒྲུབ་རྟགས་སྒྲུབ་རྟགས་སྒྲུབ་བྱས་ནས་འགྲོ་ཡ་རེད་དེ་ཡོད་རེད། ད་འདུག་བྱས་དེ་རུ་དཔེར་ན་འདི་རེད་བ། རྟགས་དེ་ལ་ཡོང་གི་འདུག་བ། དེ་ནས་གཟུགས་ལ་སོགས་པའི་ཆོས་ཡོངས་སུ་ཤེས་པ་དེ་ཉིད་ཟེར་ན། རྩ་བའི་རྟགས་ཀྱི་རྟགས་སྒྲུབ་རེད། མཉམ་པ་ཉིད་དུ་ཡོངས་སུ་ཤེས་པ་དེའི་ཕྱིར་ཟེར་ན་རྩ་བའི་རྟགས་རེད། དེ་རེད། ད་གཟུགས་ལ་སོགས་པའི་ཆོས་ཡོངས་སུ་ཤེས་པ་དེ་ཉིད་ཟེར་དེའི་རྟགས་སྒྲུབ་ལ། དེ་ནས་དངོས་པོར་མངོན་པར་ཞེན་པའི་འཁྲུལ་པའི་མཚན་མ་བསལ་བ་ཟེར་ཏེ་སླེབས་སོང་རྟགས་སྒྲུབ། དེའི་རྟགས་སྒྲུབ་ལ་དེ་ནི། དུས་རིང་མོ་ཞིག་ནས་དགེ་བའི་བཤེས་གཉེན་ཡང་དག་པར་མགུ་བར་བྱེད་པའི་མན་ངག་ཕྱིན་ཅི་མ་ལོག་པ་ཅན། བདེན་གཉིས་ལ་བརྟེན་པའི་ཐོས་པ་ལ་སོགས་པའི་ཤེས་པ་སྐྱེ་བའི་ཐབས་ལ་མཁས་པས་བར་དུ་ཕྱིན་སོང་རེད། མདོར་ན་བྱང་ཆུབ་སེམས་དཔའ་ཕྱིན་ཚར་བར་དུས་རིང་མོ་ཞིག་ནས་དུས་ཚོད་རིང་མོ་ཞིག་ནས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བསྟེན། བསྟེན་པའི་གྲུབ་འབྲས་ལ་ཡང་དག་པར་མགུ་བར་བྱེད་པའི་ཐེག་པའི་དགེ་བའི་བཤེས་གཉེན་བསྟེན། བསྟེན་ཚུལ་དེ་ནི་ཚུལ་བཞིན་དུ་བསྟེན་པ་ཡིན་དུས་ཡང་དག་པར་མགུ་བར་བྱེད་པའི་དེ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་ཐུགས་མཉེས། མཉེས་པ་ལ་བརྟེན་ནས་མན་ངག་ཕྱིན་ཅི་མ་ལོག་པ་ཅན་དེ་ནི་གདམས་ངག་ཕྱིན་ཅི་མ་ལོག་པར་ཤེས་པ་དང་གཅིག། བདེན་པ་གཉིས་ལ་བརྟེན་པའི་བདེན་གཉིས་ལ་སློབ་སྦྱོང་བྱས་ནས་བྱུང་བའི་ཐོས་པའི་ཤེས་རབ་ལ་སོགས་པ། དེ་ནས་བསམ་པའི་ཤེས་རབ་ལ་སོགས་པ་སྒོམ་པའི་ཤེས་རབ་སྐྱེད་པའི་ཐབས་ལ་མཁས་པ་ཡོད་པ་ཡིན་དུས་ཟེར་བ་རེད། དེ་ནས་བྱང་ཆུབ་སེམས་དཔའ་དེ་དངོས་པོ་མངོན་པར་ཞེན་པའི་འཁྲུལ་པའི་མཚན་མ་བསལ་བ་སྟེ། དེ་ནས་མཚན་འཛིན་སྤངས་འགྲོ་གི་རེད་ཟེར་བ་རེད། འདུག་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས། འགྲོ་ཡ་རེད། ཡང་ན་སྡོམ་བྱས་ན་འགྲིག་གི་རེད། རྙོག་དྲ་གང་ཡང་མི་འདུག་ད་ལྟ་དེ་བྱང་ཆུབ་སེམས་དཔའ་རྣམས་ལ་དེ་དག་སྟེ། ཐེག་ཆེན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཞི་ཤེས་ཆོས་ཅན་ཟེར་བ་རེད། དེ་ནི། ཡུམ་འདི་ཡང་དག་པར་ཉེ་བར་གྱུར་པ་སྟེ་འབྲས་ཡུམ་ལས་ཉེ་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། གཟུགས་ལ་སོགས་པའི་ཆོས་ཡོངས་སུ་ཤེས་པ་དེ་ཉིད། མཉམ་པ་ཉིད་དུ་ཡོངས་སུ་ཤེས་པ་ཡིན་ཏེ་དེའི་ཕྱིར་ཏེ། དེ་ནི་དུས་གསུམ་མཉམ་ཉིད་དུ་རྟོགས་པའི་གཞི་ཤེས་ཡིན་པའི་ཕྱིར་ཏེ། དེ་ནི་དུས་རིང་མོ་ཞིག་ནས་དགེ་བའི་བཤེས་གཉེན་ཡང་དག་པར་མགུ་བར་བྱེད་པའི་མན་ངག་ཕྱིན་ཅི་མ་ལོག་པ་ཅན་བདེན་པ་གཉིས་ལ་བརྟེན་པའི་ཐོས་པ་ལ་སོགས་པའི་སྐྱེ་བའི་ཐབས་ལ་མཁས་པའི་དངོས་པོར་མངོན་པར་ཞེན་པའི་འཁྲུལ་པའི་དྲི་མ་འཁྲུལ་པའི་མཚན་མ་བསལ་བ་སྟེ། ཁྱོད་མཚན་འཛིན་གྱིས་མ་བཅིངས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཐེག་ཆེན་བྱང་སེམས་དེ་འབྲས་ཡུམ་ལས་ཉེ་བོ་ཆགས་སོང་བ་རེད། མདོར་ན་ཚིག་ཁོ་རང་དམར་རང་བཟོས་བཤད་པ་ཡིན་ན། ཨ་ནི་ཐེག་ཆེན་བྱང་སེམས་ཀྱི་རྒྱུད་ཀྱི་གཞི་ཤེས་ཆོས་ཅན། ལབ་ནའི་འགྲིག་ཡང་ན་ཐེག་ཆེན་བྱང་སེམས་ཀྱི་རྒྱུད་ཀྱི་གཞི་ཤེས་དེ། འབྲས་ཡུམ་ལ་ཧ་ཅང་ཉེ་བོ་ཡོད་པའི་གཞི་ཤེས་ཅིག་རེད་ཟེར་བ་རེད། རྒྱུ་མཚན་ནི། ཐེག་ཆེན་བྱང་སེམས་གཞི་ཤེས་དེ་དུས་གསུམ་ཀ་སྟོང་ཉིད་དུ་རྟོགས་པའི་གཞི་ཤེས་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་དེ་ལ་མཚན་འཛིན་གྱི་སྐྱོན་གྱིས་མ་གོས་པའི་གཞི་ཤེས་རེད་ཟེར་བ་རེད། དེའི་རྒྱུ་མཚན་གྱིས་ཨ་ནི་འབྲས་ཡུམ་ལ་ཉེ་བོ་ཆགས་སོང་བ་རེད་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད། ད་ས་བཅད་གཉིས་པ། འགྲེལ་པ་བཤད་དུས་ཐེག་དམན་ཉན་རང་གི་གཞི་ཤེས་འབྲས་ཡུམ་ལས་རིང་བའི་རྒྱུ་མཚན། ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་འབྲས་ཡུམ་ལས་ཉེ་བའི་རྒྱུ་མཚན་གཉིས་ཕྱིན། ད་གསུམ་པ་ཐུན་མོང་གི་མཇུག་བསྡུ་བསྟན་པ་ཟེར་ཏེ། ཐུན་མོང་གི་མཇུག་བསྡུ་བ་ཟེར་ཏེ་བཤད་དེ་རེད། ཐབས་མ་ཡིན་པས་རིང་བ་ཡིན་ལ། ཐབས་ཀྱིས་ནི་མི་རིང་བ་ཉིད་དོ་ཟེར་དུས། དེ་ནས། ཆོས་ཅན་དེ་ད་ཆོས་ཅན་དེ་ཤུགས་ལ་བཤད་སོང་བ་རེད། འདིའི་སྐབས་སུ་ཡང་ན་ཁ་ཐུག་འགྲོ་ན་ཡང་འགྲིག་གི་རེད། ག་རེ་ཟེར་ན། དེ་ནས་ཐེག་དམན་ཉན་རང་གི་གཞི་ཤེས་དེ་འབྲས་ཡུམ་སྒྲུབ་པ་ལ་ཐབས་ལ་མཁས་པ་མ་ཡིན་པས། ཐེག་དམན་ཉན་རང་གི་གཞི་ཤེས་དེ་དེ་ནི་འབྲས་ཡུམ་ལ་རིང་བའི་གཞི་ཤེས་རེད་ཟེར་བ་རེད། ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་དེ་འབྲས་ཡུམ་སྒྲུབ་པ་ལ་ཐབས་ལ་མཁས་པ་ཡོད་པ་ཉིད་ཀྱིས། ཨ་ནི་ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་དེ་འབྲས་ཡུམ་ལ་མི་རིང་བ་དེ་ཉེ་བའི་གཞི་ཤེས་རེད་ཟེར་བ་རེད། ཨ་ནི་འདུག་འགྲོ་ན་ཡང་འགྲིག་གི་རེད། ཡང་ན་འདུག་བྱས་ག་སོ་རེད། ཆོས་ཅན་དེ། དེ་ནས་ཤུགས་ལ་ཤེས། རིང་བ་དང་མི་རིང་བ་ཟེར་དེ་སྒྲུབ་ཆོས་ཤེས། ཐབས་མ་ཡིན་པའི་ཐབས་ཀྱིས་ཟེར་དེ་རྟགས་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་དང་ཐེག་དམན་ཉན་རང་གི་གཞི་ཤེས་ཆོས་ཅན་ཟེར་བ་རེད། རིང་བ་ཉིད་མི་རིང་བ་ཉིད་དེ། འབྲས་བུ་འབྲས་ཡུམ་ལ་ཉེ་བ་དང་རིང་བའི་ཁྱད་པར་ཏན་ཏན་ཡོད་པ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཐབས་མ་ཡིན་པས་ཏེ། ཐབས་ཀྱིས་ཏེ། འབྲས་ཡུམ་སྒྲུབ་པ་ལ་ཐབས་ལ་མཁས་པ་དང་འབྲས་ཡུམ་སྒྲུབ་པ་ལ་ཐབས་ལ་མི་མཁས་པའི་ཁྱད་པར་ཡོད་པའི་ཕྱིར་ཟེར་བ་རེད། ད་འདི་གི་མཇུག་བསྡུ་བསྟན་པར་མདོར་ན། ཐེག་དམན་ཉན་རང་གི་གཞི་ཤེས་དེ་འབྲས་ཡུམ་ལ་རིང་བ་རེད་ཟེར་བ་རེད། སྙིང་དོན་བྱས་ན་ད་མང་པོ་བཤད་དགོས་མ། འདི་དོན་དག་བསྡུས་ནས་བཤད་པ་རེད། གོང་གི་རྒྱུ་མཚན་དེ་ཐེག་དམན་ཉན་རང་གི་གཞི་ཤེས་དེ་འབྲས་ཡུམ་ལ་རིང་བའི་རྒྱུ་མཚན་ཆ་ཚང་བཤད་ཀྱི་ཡོད་རེད། འདིའི་སྐབས་སུ་ཐེག་དམན་ཉན་རང་གི་གཞི་ཤེས་དེ་འབྲས་ཡུམ་ལས་རིང་བའི་རྒྱུ་མཚན་བསྡུས་བསྡུས་བཤད་ཀྱི་ཡོད་རེད། གོང་དེ་ཐེག་ཆེན་གྱི་བྱང་སེམས་ཀྱི་གཞི་ཤེས་དེ་འབྲས་ཡུམ་ལ་ཉེ་བའི་རྒྱུ་མཚན་རྒྱས་པོ་བཤད་ཀྱི་ཡོད་རེད། འདིའི་སྐབས་སུ་ཐེག་ཆེན་བྱང་སེམས་གཞི་ཤེས་དེ་འབྲས་ཡུམ་ལ་ཉེ་བའི་རྒྱུ་མཚན་བསྡུས་བསྡུས་བྱས་ནས་བཤད་ཀྱི་ཡོད་རེད། མདོར་ན། དེ་ནས་ཐེག་དམན་ཉན་རང་གི་གཞི་ཤེས་དེ་འབྲས་ཡུམ་ལ་ཐག་རིང་པོ་རེད། ག་ཟེར་ཁོ་འབྲས་ཡུམ་སྒྲུབ་པའི་སྒྲུབ་སྟངས་འདྲ་པོ་དེ་ཡག་པོ་ཤེས་ཀྱི་ཡོད་མ་རེད་ཟེར་བ་རེད། ཐེག་ཆེན་བྱང་སེམས་ཀྱི་གཞི་ཤེས་དེ་འབྲས་ཡུམ་ལ་ཉེ་བོ་རེད། ག་ཟེར་ཁོ་འབྲས་ཡུམ་སྒྲུབ་པའི་སྒྲུབ་སྟངས་འདྲ་པོ་དེ་ཡག་པོ་ཤེས་ཀྱི་ཡོད་རེད་ཟེར་བ་རེད། དེ་གི་ཁྱད་པར་བྱེད་དུས་ཉེ་རིང་གི་ཁྱད་པར་རྒྱུགས་སོང་བ་རེད་ཟེར་བ་རེད། ལགས་སོ། ཐུབ་དབང་རྫོགས་པ་དང་མཁའ་མཉམ་ཡུམ་ལ་བདེ་ཆེན་འབྱུང་བ་དང་།